God bless and keep you always. May your wishes all come true. May you always do for others and let others do for you. May you build a ladder to the stars and climb on every rung, and may you stay. Forever young. ང་མཚོ་སྔོན་པོ་རྟ་ནག་མ་གི་རེད། ངའི་མྱིང་ང་བཙན་མགོན་ཐར་ཟེར། ད་ང་ལོ་60་ཐམ་པ་རེད། ང་ལོ་37་ལ་ཁ་ནས་ད་འཁོར་བ་སྤངས་འཇིག་རྟེན་ལས་དག་པའི་ཚང་བ་ནས། ད་དེ་རིང་ད་ལྟོ་ཀ་ཡི་ད་ཚོ་ད་ང་ཅང་གི་དེ་གི་ཅང་ལུང་བསྟན་འདུག་ག་ཡང་མ་རེད། ད་ང་རང་གི་རང་མ་ཎི་སྐོར་རི་དགུ་ནི་ཉི་མ་ཞིག་འདང་རྒྱ་ཡི་ད་ལ་ར་ད་ཨ་ད་བ་ཤིང་ད་སེམས་ཅན་གི་རང་ཡར་གི་ཡར་ཤི་གོ་མར་གི་མར་ཤི་གོ་ད་རྒྱུ་འབྲས་ལས་ཀྱི་ཡོད་ནོ་ཐེ་ནི་མེད་ནི་ཐེ་ནི་དང་བ་ད་རང་གི་རང་གི་རང་ནི་ཉི་རི་བཟང་གི་དོ་གོ་དེ་རང་གི་རང་གི་ཅང་ཡོད་ཟིག་ལེན་གོ་དོན་དོ་ལི་ད། ང་དེ་གི་ཐང་ང་སྡོད་མེད། ད་དེ་ཟོ་ཨ་ཁུ། ད་དེ་ཟོ་ཨ་ཁུ་ཅིག་ལྟོགས་གི་མང་ང་ཡོང་རེ་རེ་ཡོད་ནི་རེད། ད་སྡུག་སྡུག་པོ་རེ་རེ་ཡོད་ནི་རེད། སྐྱིད་པོ་ཡིན་རེ་རེ་ཡོད་ནི་རེད། ད་ཆི་འདི་གྲངས་ཤིག་འདི་ནི་ང་རྒྱ་བ་ཡི་ཐང་ང་བུ་མོ་གྲངས་ཤིག་འདི་ནི་ད་ཨ་ཁུ། འཇའ་ཤག་ཡར་མ་སོང་ངི་ད་ཡི་ད་ངའི་སྡུག་ཆི་མོ་བཙོང་ན་ལ་ད་བ་གི་ང་སྡུག་སྡུག་ཙང་གི་ནང་ཐུང་མི་འཆིར་གི་མི་ཟེ་མ་མ་ཁེར་ཟེ་གོ་ནི་ལ། ཆི་མོ་བཏང་ན་གི་གོ་ད་དེ་མིན་བ་གི་ལྟོགས་སྐོམ་ལོ་ཡོང་ཚུལ་བཤད་ན། བ་གི་ད་ཤི་བཤད་ན་ར་བ་གི་ད་ང་ཉུང་ཉུང་ཡིན་ན་ར། ཉི་མ་བཞི་ར་མཚན་མོ་བཞི་ཉིན་མཚན་བརྒྱད་ལ་ངི་ཁ་ན་ལྟོ་མ་འོང་ད་ཐང་ནི་རི་སོང་ད་བ་གི་རེ་མ་ཐུག་ད་དེ་མོ་ཡོད། ཉིན་གཅིག་བརྒྱད་ཀ་ཨ་ནི་ག་ཡང་འོང་གི་གི་ཡང་གཅིག་རེ་རེ་ན་ད་ད་ཅིག་དེ་མོ་རེ་ཐུག་གི། ད་དེ་མོ་རེ་ཐུག་ན་ར་ཅིག་ཁྱིམ་ཚང་ར་གཅིག་ཅིག་ཡེ་ཕྱིན། ཨ་ཀི་རྒྱུ་ཡོད་ནི་ག་ཐུག་ན་ད་ཅིག་མར་ཕྱིར་ལོ་འབོ་གི་བསམ་པ་གི་ས་ཐོབ་གི། ད་ད་དེ་མོ་གི་ཁྱིམ་ཚང་གི་ནང་ན་མེད་ནི་ཡོད་ནི་ར་ཡར་ག་སོང་གི་སོང་གི་ཁྱིམ་ཚང་མེད་ནི་ཡོད་གི་ཅང་མེད་ནི་ཡོད་ནི་ར་གི་བཟོ་ས་མ་ན་ར་འདི་མོ་ཡིན་ནི་མ་ར། དེ་གི་ད་ན་ད་རང་བསམ་སྐྱ་བོ་མི་ནི་མ་ར་ར་མེད་ནི་ཆི་ར་ར་མེད་ནི། རང་ང་ཅག་གི་ཁ་ཆ་གི་ཁ་རྩ་བ་གི་ཅིག་གི་དེ་རིང་ཐོང་ཐོང་ཡིན། ཨ་དེ་མོ་རེ་ཐུག་ཐོང་ད་དགའ་ཐོང་ད་རྩ་བ་ཡོད་ཐོང་ད་ཨ་ཁ་རྩ་བ་གི་རྒྱ་ཡི་ག་ཡིན་ན་ཅིག་ཅིག་ལ་གི་ཅིག་རླུང་དེ་ཅིག་ཧྲ་གི་དོ་ལོ་རེ་ད་རང་གི་རེ་དེ་འདང་འདྲ་འདྲ་ཆི་ཐོང་རེ་ཡང་ད་ཅིག་ཧྲ་གི་ཐོང་རེ་ཡང་ད་གི་ག་ཡིན་ལེ་ན་ད་དེ་མིན་གི་ད་བ་གི། ད་བ་ཀི་ཅིག་ཅིག་བ་ཀི་ལྟོགས་པ་སྐོམ་པ་ར་ཚ་ངུ་ན་ར་དེ་མོ་ཚོ་ལ་ཀ་ཡི་གོ་ས་ཡོད་ནི་རེད་དྲ་ར། ད་བ་ཀི་ཤང་ནི་རང་གི་དང་གི་ལྟ་སྟངས་ལ་ན་མེད་གི། ད་དེ་མོ་དེའི་གྲངས་ཤིག་ནས་ད་ལྷག་པ་ང་ཁ་རེ་གི་ནི་མོ་གི་དེ་ཤ་དང་རྒྱལ་ར་ལྷག་པ་ཅང་མེད་གི་མེད་གི་ར་དྲ་ར། ད་ལྟོགས་སྐོམ་གི་དང་ད་དེ་འཕྲོ་རང་གི་འགྱོ་སུ་འདུག་སུ་ལ་ཀ་ད་རང་གི་ཁུར་བོ་ཡིན་ན་ཁྱེད་ཞག་གོང་དེ་རེད། རང་གི་ཁུར་མོ་ཡིན་ན་རང་གི་ཁུར་མོ་ཡིན་ནས་དེ་གི་སོང་ན། ད་ང་རང་གི་སེམས་མ་འགྱུར་ལྡོག་མ་ཡོང་བ་བསྟན་པ་གི་ཆེད་དེ་ཁ་བཀར་མ་ཐུབ་ཁ་བཀར་མ་བཀར་ན། ཨོ་ལེ། ད་ང་ངའི་སྐྱོན་ཡོད་ཀྱི་མ་རེད། ང་རང་གི་ཁས་བླངས་ཡོད་གི། དེ་འདྲ་བ་གི་ང་ད་ཚིག་ག་རེད། ད་དེ་ཁོ་གི་སེམས་དུ་ཆེ་མ་འགྱུར་ན། ད་ང་ཅིག་བདེ་མི་བདེ་དེ་ཡོང་གི་མ་རེད་འདུག་གི། ཨོ་ལེ། དེ་འདོད་བཏང་ན་ད་ང་རོགས་ན་དེ་རིང་ཨར་ཆི་བ་འགྱོ་རོགས་དེ་ཐུག་བཏང་ན་ར་ང་འགྱོ་རོགས་དེ་ཐུག་གི། ག་ཡི་ཅོ་དེ་གི་ང་གི་ཁུར་ཡི་སོང་ན། གཅིག་ནི་ངའི་འདོན་པ་ཐོན་གི་ངའི་མི་ལུས་གི། ཨ་རེ་ངའི་འདོན་པ་ཐོན་ཐོན་གི། ད་གཉིས་ནི་ད་འདོན་པ་དེ་འདྲ་སོང་ན་ཨ་རེ་ད་ཁིར་གི་དཀོན་མཆོག་པ་ར་ཁིར་གི་ད་འོ་འདི་འདི་མོ་ཟིག་ད་དོན་ནི་དེ་ཡང་འགྲོ་དགོས་གི་ལོ་གཅིག་དེ་ངར་གི་ཧྲུབ་བཏང་ཧྲུབ་བཏང་ན་ངར་གི་ར་ཅིག་ཡང་ད་ཅིག་འགྲོ་དགོས་ནི་རེད། ད་ཅིག་ཧྲ་དགོས་ནི་རེད། ད་འདོད་ལི་ད་ཁུར་མོ་ར་ཁུར་མོ་དོན་ཁུར་མོ་ར་ཁུར་མོ་དོན་ད་བ་གི་ཅིག་ཨར་ཆི་བ་ཟིག་ཐུག་ན་ཆ་རེ་དུ་ཐུག་འཇོག་རེ་ཡོད་གི་ར། ཡང་མིན་ན་ང་བཞི་ག་བསྡད་དེ་ངས། ད་སྔ་ན་འགྱོ་གི་ཞིག་ད་རེད། དེ་མོ་ན་ང་གི་སྔ་ན་བ་དེ་ངས་མགྱོགས་མོ་བའི་དེ་ངས་ཡང་རྫ་མོ་ཆུ་ནི་རེད་མ་སྔ་ན་བུད་སོང་ནི། ད་ང་འགྱོ་རོགས་ཟིག་ད་རྐང་གི་ཚེ་ནི་ཨ་ཁུ་མི་རྐང་གི་མ་བཞུགས་ནི་རེད་ད་བསམ་འདུག་དེ་གཉིས་ཀ་ད་དེ་གི་བཤད་བཤད་ན་དེ་གཅིག་ས་ར་ཡོད་ན་ཐང་མི་གཅིག་ས་ར་ཡོད་ན་ཐང་། དེ་རྩ་བ་གི་དེ་དེ་ན་ཁིར་གི་ག་ན་རྩ་བ་གི་དེ་ལས་སོང་ན། ཆོས་གི་བཤད་སྟངས་ན་དེ་ཁིར་གི་རིག་གནས་གི་བཤད་སྟངས་ན་གཉིས་ཀ་གནས་ལུགས་གི་ལམ་རྒྱུ་འབྲས་གི་ལམ་འཁོར་སོང་ནོ་མོ། རྒྱུ་འབྲས་གི་ལམ་འཁོར་སོང་ན་ཡང་གཉིས་ཀ་རྩ་བ་གི་དེ་དེ་ན་གཉིས་ཀ་ཧ་ལམ་གཅིག་གི་འཇོག་གི་ནི་ལས་ན་འདུག་དྲང་མོ་ག་ར་གན་གི་ར་གང་བོ་ཤེས་གི་ཞིག་གི་གང་ཐང་གཅིག་འདུག་དེ་གི་འཇོག་གི་ནི་ཁིར་གི་ལྟ་སྐོར་ར་འཇོག་གི་ནོ་དེ་ར་ཡང་དེ་གི་འཇོག་གི་ནི་མོ་ཡིན་ན། འོ་དེ་ར་ད་ངས་ར་ཡང་ཆོས་བསམ་མི་འཇོག་གི་ན། ཡང་རྐང་ཐང་བ་ལས་ཡང་དེ་གི་ཅིག་ག་ཡིན་འཇོག་གི་ནི་དེ་གི་ལྟ་ན། ད་ཅི་ཡང་འདྲ་ཞིམ་འདྲ་འགྲོ་ཡ་གི་འདིར་ཁྱེར་སོང་ན་དེ་ཡང་ཧ་ལམ་གཅིག་འདྲ་གཅིག་འཇག་གི་བུད་འཇོག་ནི་ཡིན་འདྲ་ཐང་ཐང་གི་འདུག་གི། ད་ལྟ་མི་ཤེས་གི་ར། དེང་སང་གི་ཁིར་གི་བྱ་བ་ལས་ཕྱོགས་གི་དེང་སང་གི་རིག་གནས་གི་ལ་ཁ་ནི་ཆབ་སྲིད་གི་ལ་ཁ་འདི་ན་ར་ཕྱོགས་གི་ད་ང་གི་འདི་ལ་ཁ་འདི་ནི་ད་དེང་སང་གི་ད་བར་གི་གྲུབ་ཆེན་གྱི་ལ་ཁ་ནི་འདི་བ་གི་སོང་ཞིག་གི་ལ་ཁ་ནི་བཤད་བཏང་ན། ད་གནས་ལུགས་ཀྱི་བཤད་ལས་སོང་ནོ་ཆབ་སྲིད་ཀྱི་ལམ་དུ་ར། དེ་འདྲ་འུ་ཚོ་ཆོས་ལུགས་ཀྱི་ལམ་རྒྱུ་འབྲས་ཀྱི་བཤད་ལས་སོང་ནོ་གཉིས་ཀ་དེ་ལྟ་ན་ལམ་མ་གཉིས་ཡིན་གཏོང་ནོ་མ་དེ་ཡ་ར་ངས་ཙི་གེ་ཙི་གེ་སོང་ན། ད་ལམ་གོ་ན་ལམ་འདྲ་ནོ་འདྲེས་སོང་དེ་འདྲ་གཉིས་ཀ་གཅིག་གི་ཐོག་ཡ་དོག་གི་མོ་ཡིན་ན། ཨ་རེད། ཨ་ལེ་དེ་མོ་ཟིག་རེད་ལ་རེད། ཨ་ལེ་དེ་མོ་ཟིག་རེད། དེ་གི་བཏང་ན་ད་བ་གི་གང་ཡིན་ན་ད་ལྟ་སྐོར་ཉོ་གོ་ནོ་གང་ཡིན་ན་ད་ཁིར་གི་ཅིག་ཅིག་ད་ཁིར་གི་རང་ལས་དོན་བ་གང་གི་ཚག་ད་རེད་འདུག་ད་གི་ཉོ་གོ་ནོ་རེད་མོ། ད་ནི་ད་ཧ་ལམ་ཧ་ལམ་གཅིག་ཡིན་གྱི་རེད། ད་གི་དེ་རེད། ད་གཅིག་གི་མ་རེད། ད་གང་གི་དེ་ཆོས་བསམ་མི་འཇོག་གོ་ནོ་རེད། གང་གི་ཆོས་མ་རེད་ལ། ད་ཡང་ཁིར་གི་རང་ལས་དོན་བ་གང་གི་འདུག་ད་གི་འཇོག་གོ་ནོ་རེད་མོ། དེ་ཤི་བཏང་ན་ད་ཧ་ལམ་ད་འདྲ་སུམ་འདྲ་སུ་ཞིག་གི་གཅིག་གི་འཇོག་གོ་གི་རེད་འདུག་ད་ངས་ད་ང་དང་མ་མཇལ་བ་ཡི་ཐང་འུ་ཏི་ཐ་ཚོ་ད་ངས་ཁས་བླངས་ཟེར་ན་ཆོག་གོ། ཨོ་གི་ད་ཆི་གི་ཟེར་ན་དེ་རི་ཐ་ཚོ་ངས་སེམས་མ་ཤར་ནོ་ཟེར་དགོས་ནི་རེད། ད་སེམས་མ་ཤར་ནོ། ཨོ་ད་ངས་ཨོ་ལེ་ད་ཁྱིམ་ཚང་སྐྱོང་ན། ཨོ་ལེ་ད་ལོ་20་ནས་ལས་37་འགྲོ་གོ་ངས་ཁྱིམ་ཚང་སྐྱོང་བྱ་ཡི་ཡོད་ཉར་ཟིག་ད་ངས་ཁྱིམ་ཚང་དེ་མ་དགའ་མ་དགའ་ཟེར་རུང་མ་གི་ཁྱིམ་ཚང་དེ་ཅིག་དེ་ཟིག་ལ་ཀི་ལང་ཅིག་ལ་ར་ཅི་ཟིག་ཟིག་གཏོང་ཆེ་པོ་མེད། དེ་ར་ཅི་ཟིག་ཟིག་ཡོད་མ་རེད། དེ་གི་དང་ན་ད་ངས་ཁྱིམ་ཚང་སྐྱེལ་ཏེ་ང་ཐང་བུད་བཏང་ནི་རེད། ཅང་ངས་ཆི་བསམ་བཏང་ནི་རེད། ཁྱིམ་ཚང་སྐྱོང་གི་སྐབས་སུ་ཁིར་གི་ཁྱིམ་ཚང་སྐྱོང་བཏང་ནི་རེད། ཆི་བསམ་མི་ཐང་བུད་གི་སྐབས་སུ་ད་ངས་ཆི་བསམ་གོ་ནི་རེད། ཆི་བསམ་ན་ད། ཨོ་ལེ་ད་ང་སེམས་མ་དྲན་རྒྱུ་ར་ངས་ཁས་ལེན་རྒྱུ་ཁས་བླངས་ར་དེ་རེད་ད། ད་ངས་ལོ་37་ནས་རེད་ད། ཨོ་ལེ་ད་ང་ལོ་50་ཟིག་60་ཟིག་70་ཟིག་80་ཟིག་ང་དུག་ཟེར་བྱུང་ནས། ད་ངས་ད་སང་གི་རང་ལས་འདོད་པ་གང་གི་འདོད་ད་ཆེ་གཏམ་ཡིན། ཆེ་གཏམ་ན་ད་ཆི་ཟིག་རེད། ད་ང་ལོ་70་80་གི་སྟེང་ན་ར་ད་ང་ཤེས་ར་ཡོད་སོང་ང་མི་ཧྲ་གི། ད་ཆི་ཟིག་མི་ཧྲ་གི་ཟེར་ན། ཨ་ལི་བཤད་རྒྱུ་ད་ཁིར་གི་ངེད་གི་ཧྲ་པ་དགའ་པོ་སོང་ང་ར་མྱི་གི་ཨ་ལེ་ཡོད་འགྱོ་དགོས་ཟེར་ནས་ས་རིག་ན་ད་དགོང་མོ་ཉི་མ་གཅིག་གི་སྒོར་ང་དེའི་རྒྱུ་མཚན་དུ་བཤད་ན་ར་མྱི་གི་ཡོད་འགྱོ་དགོས་ཟེར་ཕྱི་རོ་ལོ་ན་ད་ཡུལ་དྲ་ན་ཟེར། བྱ་སྒེར་པ་ཡིན་ན་ཕྱི་རོ་ལོ་ན་ད་ཁིར་གི་ཚང་ང་སྐྱོ་ན་ར་ཤེས་ར་ཚང་ཟེར་འགྱོ་བ་དུག་ཟེར་ན་ར་དེ་གི་འདྲ་ད་ད་ཁར་ཁར་ཀེ་ར་ཁྱོད་ཤེས་ར་ཡོད་སོང་ཧྲ་ནོར་ད་ཁྱོད་ལོ་ན་འདི་མོ་གི་ཁྱོད་ཐང་ནས་མ་འདུག་དུག་ཟིག་ག་ལ་ཡིན་ནོ། ད་ཡ་ཡ་བདེན་གི་ཟེར་ནས་བདེན་གི་ཟེར་བཏང་ན་ད་རང་གི་སེམས་ལ་ཆི་གོ་ནི་རེད། ད་ང་ཡོད་འགྱོ་ཉན་ནི་མ་རེད། ང་ཆི་གི་ཡོད་འགྱོ་ཉན་ནི་མ་རེད་ཟེར་ན། ད་ལོ་60་དང་70་བུད་དེ་ངས་ང་ཤེས་ར་ཡུལ་གི་ཁྱིམ་ཚང་གི་འཁོར་ར་ནང་གདོང་བཏང་ན། ད་ང་དང་མ་གི་ངོ་ལེ་སེམས་ཁེ་རུང་ནུ་ཁམས་སེམས་ཐོག་ཏུ་ནི་ང་འདུག་མ་ཐུབ་ཟིག་མོ། སེམས་དེ་འགྱུར་ལྡོག་ཟིག་ཅི་ཐུབ་ཟིག་ཆེ་དེ་འོང་། ད་ཆ་ཀ་དག་དག་ད་ཆེ་དེ་ངོ་གཉིས་ཟིག་ཅི་ཐུབ་ཟིག་ཤོར་སོང་ནི་འཁོར་བ་ནང་ཤེས་ར་ལྡང་བཏང་ནི་ད་དུ་མོ་ཟིག་ལོག་སོང་ནི་རེད། དེ་གི་སྟེང་ན་ད་སེམས་མ་དྲན་ཉན་ནི་མ་རེད། ད་ང་བ་ད་ལོ་60་70་80་ཡིན་ན་ར་ང་80་འདུག་འདུག་མ་ཤེས་ར། ད་80་ཡིན་དུ་ང་ར་80་བུད་བཏང་རུང་ང་ར་80་བུད་ན། རྒྱ་ཆེ་ནང་ར་ཁྱེད་འདུག་གིན་འདུག་རྒྱ་ན། ད་ང་ཁྱེད་ར་ཁྱིམ་ཚང་གི་འཁོར་བ་ནང་ད་གཏོང་ཉན་ནི་མ་རེད། དེ་ཆི་ཟིག་ཉན་ནི་མ་རེད་ཟེར་ན། ད་དམ་པ་གི་ཆོས་ས་འཆི་ཁ་ཅིག་ད་ཅིག་ངོ་གཉིས་ན་ར་ཤོར་སོང་གི་ཁྱེད་ར་འཇིག་རྟེན་གི་འཁོར་བ་ནང་ང་ཁྱེད་ར་ཤེས་དེ་ཆི་གི་དེ་ཁྱེད་ར་བཏང་བཏང་རེད་དེ་མོ་རེད། དེ་གི་ད་ན་ད་ང་སྐྱེ་བ་གཞུག་མ་གི་འབྲས་བུ་དེ་ར་ཧ་གི་ཏག་ཏག་གི་མེད་ནི་གོ་ཚོང་རེད། ད་ང་ཨ་གི་ཁྱེད་ར་མ་སོང་ང་འཇིག་རྟེན་གི་འཁོར་བ་ང་ཁྱིམ་ཚང་གི་འཁོར་བ་ནང་ང་མ་བཏང་ང་དེ་ལས་ཁྱེད་ར་ད་ངོ་ཆོས་དེ་བ་གི་མ་ལས་ད་ལྷག་ཏུ་ལོ་ཡ་ར་ཐོན་བཏང་ང་དོན་དོ་ལས་ད་འོ་ད་ང་ཆི་ཀ་ར་ད་ངའི་འོ་ལས་ངའི་སེམས་རྒྱ་ར་ངའི་སྙིང་རྗེ་ར་འོ་ལས། དད་པ་ནི་ད་ངས་ཇེ་ཧྲག་ཅིག་ཏུ་ངས་ཇེ་ཐེག་ཅིག་མི་འགྱོ་ན་ར། ད་ང་ཇེ་ལྷོད་ལ་ད་འགྱོ་མི་ཉན། ད་ང་ལོ་ནམ་ཚ་ཐོན་བཏང་ར། ད་ངས་འཇིག་རྟེན་ད་ལས་དེ་ངས་ང་གཏན་ཚིགས་ཀ་ཡིན་འདུག་གོ། ངས་ཆོས་ད་སེམས་ནས་འགྱུར་མི་ཉན། དེ་ན་བཏང་ན་ད། ད་ང་སེམས་ལ་དུ་ཡོང་ནི་རེད། དུ་ཡོང་ན་ད་ད་དེ་རེད། ད་ཤ་ཡི་ཅི་རེད་ཅི་རེད་ཡོད་ཤོག་ཟེར་གོ་ནི་རེད་དྲ། ཁ་ནང་ན་ཡ་ཟེར་གོ་ནི་རེད་དྲ། སེམས་ན་འགྱོ་ན་ནུབ་གོ་ནི་མ་རེད། ད་དེ་ད་ང་འདྲ་གི་དེ་དེ་གི་ཁྱེད་ང་དེ་གི་བྲིས་བཏང་ན་ངས་ཁྱོད་དེ་ཅིག་བཤད་མི་ཤེས་གི་རེད་ལ། ངས་དེ་དེ་གི་ཅིག་བཤད་མི་ཤེས་གི། བཤད་མི་ཤེས་གི་ར། ད་འཆི་བ་བཟུང་དུ་ཁིར་གི། ད་ང་ལོ་འདི་ནས་ཐོན་བཏང་ནི་རེད། ད་འདི་ནས་ཐོན་དགོས་ནི་རེད། དེ་ག་ནས་ཐོན་དགོས་ནི་ཡོང་ནི་མ་རེད། ཤེས་དགོས་ནི་མ་རེད། དེ་ཁིར་གི་ཐུག་དུས་ཅིག་ཡོང་ནི་མ་རེད། དེ་ནམ་ཐོན་ཤེས་ནི་མ་རེད། འོ་ལེ། ད་བྱུང་ནས་ཆོས་འདི་འདྲ་ཆོས་འདི་འབའ་ལི་ཆོས་འདི་ཅིག་བྱས་ན་ད་འཆི་བ་ཐོན་བཏང་ཡོང་བ་ར་ཡང་ཁིར་གི་ཤི་ལི་ག་ར་ཁིར་གི་དེ་རྣམ་ཤེས་རྒྱ་བོ་ར་ཁིར་གི་དེ་གར་ས་ལམ་འདི་ཡོད་ཀྱི་རེད། འོ་ལེ། དོན་དུ་ལི་ཏོ་བ་གི་ད་ཆོས་འདི་ཁ་ཁར་མ་ཐོན་ནི་རེད། ད་ངས་བ་གི་ཆོས་བསམ་ཡིན་ང་འདི་གི་བ་གི་ཆོས་ངའི་འདོན་པ་འདི་བཏོན་ནས་ཆོས་འདི་ག་ཡིན་སོང་ན་ད། ད་རང་གི་སོང་བ་འདི་ག་རྐང་ཐང་ང་སོང་ནོ་འདི་ད་བ་གི་སྣང་བ་སྐྱེ་ནི། ཨ་སོ་མོ་སྐྱིད་པོ་ཟིག་ཡིན་ནི་ས་ལྟ་ནང་ལྟ་ཡིན་སོང་ན། ད་ས་ཆ་གི་ནང་ན་གནས་རི་གི་ཐམས་ཅད་གནས་རི་ཐམས་ཅད་ཡིན་ན་ད་བ་གི་ཡི་གེ་ས་ལྟ་ནང་ལྟ་ཡི་གེ་སོང་ན། ད་སྐྱིད་པོ་ད་རེད། ད་ཧྲ་གི་ད་ནི་དེ་མོ་ཟིག་མ་བྱ་ནི་དེ་མོ་རེད། ཡི་གུ་ས་རྐང་ཐང་ལ་རྐང་ཐང་འགྱོ་ནི་མ་རེད། Forever.